ཆེན་ཐུབ་བསྟན་རྣམ་རྒྱལ་མཆོག་དེ་བཞིན་བོད་ཁ་བ་གངས་ཅན་ལྗོངས་ཀྱི་བསྟན་པ་ཆབ་སྲིད་ཆེད་རང་སྲོག་བློས་གཏོང་གིས་འཐབ་རྩོད་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཚེ་རབས་ཕྲེང་བར་བྱས་བསགས་སྡིག་ལྟུང་མ་ལུས་པ་བྱང་ཞིང་དག་ནས་དལ་རྟེན་རིམ་བརྒྱུད་བླ་མེད་རྫོགས་བྱང་གི་གོ་འཕང་མྱུར་དུ་ཐོབ་པ་དང་། ལྟོས་བཅས་ཚེ་དང་ལྡན་པ་བོད་ཆོལ་ཁ་གསུམ་གྱི་བོད་མི་རྣམས་རྒྱ་ནག་དམར་པོའི་ཁྲིམས་འོག་ནས་རང་དབང་བྲལ་ཏེ་དཀའ་སྡུག་ཚད་མེད་མྱོང་བཞིན་པ་སྤྱི་དང་། ལྷག་པར་ཉེས་མིང་སྣ་ཚོགས་གཡོགས་ནས་བཙོན་དུ་མི་སྤྱོད་ལས་འདས་པའི་མནར་གཅོད་མྱོང་བཞིན་པ། ཁྲིམས་གཅོད་གཅར་རྡུང་དྲག་པོས་ནད་གཅོང་དང་དབང་པོ་སྐྱོན་ཅན་ཆགས་པ། གོ་མཚོན་ཐོགས་པའི་དྲག་པོའི་དམག་དཔུང་དང་སྐོར་སྲུང་བའི་དམ་དྲག་འོག་ཉིན་མཚན་འཁྱོལ་དཀའ་བའི་འཇིགས་སྐྲག་ངང་གནས་བཞིན་པའི་མཆོག་གསུམ་བོད་མི་སེར་སྐྱ་རྒན་གཞོན་ཡོངས་ཀྱི་གེགས་བར་ཆད་དང་དཀའ་སྡུག་གི་འཇིགས་སྐྲག་ཐམས་ཅད་ལྷག་མེད་མྱུར་དུ་ཤེས་ནས་བདེ་ལྡན་རིན་པོ་ཆེའི་འཚོ་བ་དང་། ཆོས་སྲིད་རང་དབང་བདེ་སྐྱིད་དཔལ་ལ་སྤྱོད་པ་བཅས་ཀྱི་ཆེད་དུ་དམིགས་ནས་མཆོད་འབུལ་སྨོན་ལམ་ཚོགས་ཏེ། གཤིན་ཆོག་འདུས་པ་རྒྱ་མཚོར་བསྙེན་བཀུར་གསོལ་ཇ་དང་བཅས་པ་དགེ་བཙུན་སྔགས་གསུམ་ལ་སྐུ་འགྱེད་ཕུལ་ཡོད། དེ་མཚུངས། ཐེངས་འདིའི་མཆོད་འབུལ་སྨོན་ལམ་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2011ཟླ་9པའི་ཚེས་15ཉིན་གྱི་ཨར་ཇི་ཊི་ནའི་གནམ་ཐང་དུ་ཤར་མར་ལྗགས་རྩོམ་མཛད་པའི་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེའི་ཡང་སྲིད་མྱུར་བྱོན་གསོལ་འདེབས་བགྲང་ཡས་བསྐལ་པར་ཐུགས་བསྐྱེད་དམ་བཅའི་མཐུས། དུས་འདིར་ཡོངས་རྫོགས་རྒྱལ་བསྟན་གསལ་མཛད་པའི། སེམས་ལྡན་འདུལ་འཛིན་དམ་པར་གསོལ་འདེབས་ན། ཡང་སྤྲུལ་གཞོན་ནུའི་གཟུགས་སྐུ་མྱུར་འཆར་གསོལ། ཞེས་པ་ཡང་འོས་འདོན་གནང་ཡོད་པ་བཅས་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། བོད་རིགས་གཞས་པ་ཆོས་མགོན་ལགས་འཛིན་བཟུང་། ཕྱི་ལོ་2012ཟླ་9པའི་ཚེས་25ཉིན། རྒྱ་ནག་གཞུང་གི་སྤྱི་བདེའི་འབྲེལ་ཡོད་ཚན་པས་རང་ལོ་19ཙམ་ལ་སོན་པའི་ན་གཞོན་གཞས་པ་ཆོས་མགོན་ལགས་འཛིན་བཟུང་བྱས་ཡོད་འདུག་དེ་ཡང་གཞས་པ་ཆོས་མགོན་ལགས་ནི་སྐྱེས་ཡུལ་ཁམས་འཇོ་མདའ་རྫོང་ཁོངས་ནས་ཡིན་ཞིང་། མང་ཚོགས་ནས་ཁོང་གིས་བཏང་བའི་གཞས་ལ་ཧ་ཅང་དགའ་མོས་བྱེད་བཞིན་ཡོད་པ་མ་ཟད། ཡོངས་གྲགས་སུ་གཞས་པ་ཀུན་དགའ་ཆུང་བ་ཞེས་འབོད་སྲོལ་ཡོད་འདུག་དེར་བརྟེན། རྒྱ་ནག་གཞུང་གིས་དེ་སྔ་ནས་ས་གནས་འབྲེལ་ཡོད་ཚན་པས་ཁོང་དོགས་གཞི་བྱ་ཡུལ་ཞིག་ཏུ་གྱུར་ཡོད་པ་དང་། ཉེ་དུས་ཁོང་ཁམས་ནས་ལྷ་ས་བརྒྱུད་གླུ་གཞས་འགྲན་ཚོགས་ཤིག་ཏུ་མགྲོན་འབོད་བྱུང་བ་ལྟར། དེར་འབྱོར་སྐབས་གློ་བུར་འཛིན་བཟུང་བྱས་པའི་གནས་ཚུལ་ཐོན་ཡོད་པར་བརྟེན། ཟླ་བ་གཅིག་ཙམ་རིང་འབྲེལ་ཡོད་ཚོས་རྩད་གཅོད་བྱས་ཀྱང་། སྐབས་དེར་ཁོང་ས་གནས་གང་ཞིག་ཏུ་བཀག་ཉར་བྱས་ཡོད་མེད་སོགས་ཀྱི་གནས་སྟངས་གང་ཡང་ཤེས་རྟོགས་བྱུང་མི་འདུག་ར་ལུང་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་དང་པོ་ཤོག་གྲངས་417ནས། དྲུག་པ། རྒྱལ་གཅེས་དཔའ་བོ་བློ་བཟང་སྐལ་བཟང་། རང་ལོ་18། ཕ་མིང་ཚེ་རིང་བཀྲ་ཤིས། མ་མིང་རྫོགས་དཀར། སྐྱེས་ཡུལ་རྔ་པ་བོད་རིགས་རང་སྐྱོང་ཁུལ་རྔ་པ་རྫོང་རྨེ་རུ་སྨད་ཤང་རུ་ཆེན་གཉིས་པ། འཚོ་ཐབས། ཀིརྟི་དགོན་པའི་དགེ་འདུན་པ། གཤིན་པོར་དུས་ཚེས་ཕྱི་ལོ་2011ཟླ་9པའི་ཚེས་26ཉིན། གནས་སྟངས་རྒྱ་ལག་ཏུ་གསོན་པོར་ཡོད་པའི་གནས་ཚུལ་ཙམ་ལས་ཤེས་རྟོགས་མེད། བདུན་པ། རྒྱལ་གཅེས་དཔའ་བོ་བློ་བཟང་དཀོན་མཆོག་རང་ལོ་18། ཕ་མིང་ཚེ་སྐྱིད། སྐྱེས་ཡུལ་རྔ་པ་བོད་རིགས་རང་སྐྱོང་ཁུལ་རྔ་པ་རྫོང་རྨེ་རུ་སྨད་ཤང་རུ་ཆེན་གཉིས་པ། འཚོ་ཐབས་ཀིརྟི་དགོན་པའི་དགེ་འདུན་པ། གཤིན་པོར་དུས་ཚེས་ཕྱི་ལོ་2011ཟླ་9པའི་ཚེས་26། གནས་སྟངས་རྒྱ་ལག་ཏུ་གསོན་པོར་ཡོད་པའི་གནས་ཚུལ་ཙམ་ལས་ཤེས་རྟོགས་མེད། ཕྱི་ལོ་2011ཟླ་9པའི་ཚེས་26ཉིན། བོད་ནང་གི་སྔ་དྲོ་དུས་ཚོད་10དང་ཕྱེད་ཀ་ཡོལ་ཙམ་ལ་རྔ་བ་རྫོང་རྨེ་རུ་སྨད་རུ་ཆེན་གཉིས་པའི་བྱ་རུ་ཚང་གི་ཚེ་རིང་བཀྲ་ཤིས་ཀྱི་བུ། རྒྱལ་གཅེས་དཔའ་བོ་བློ་བཟང་ཕུན་ཚོགས་ཀྱི་སྤུན་མཆེད། སྤུན་ཆུང་བ། རྔ་བ་ཀིརྟི་དགོན་པའི་གྲྭ་བློ་བཟང་སྐལ་བཟང་། རང་ལོ་18ཡིན་པ་ཁོང་དང་། རྔ་བ་རྫོང་རྨེ་རུ་སྨད་རུ་ཆེན་གཉིས་པའི་ཚེ་རྒྱལ་ཚང་གི་རྔ་བ་ཀིརྟི་དགོན་པའི་གྲྭ་བློ་བཟང་དཀོན་མཆོག་རང་ལོ་18ཡས་མས་ཙམ་ཡིན་པ། ཁོང་གཉིས་ཀྱིས་རྔ་བ་རྫོང་ཐོག་གི་ཁྲོམ་གཞུང་དུ་ཐོན་ནས། རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་ལ་ཆོས་དད་རང་དབང་དགོས་སོགས་ཀྱི་འབོད་ཚིག་སྒྲོག་བཞིན་རང་ལུས་མེར་སྲེག་བཏང་ཡོད་པ་དང་། ཅུང་ཙམ་མ་འགོར་བར་རྒྱ་གཞུང་གི་ཉེན་རྟོག་པ་དང་དྲག་ཆས་དམག་མི། དྲག་ཆས་དམག་དཔུང་གིས་གཡས་གཡོན་ནས་ཆུ་དང་མེ་གསོད་ཡོ་བྱད་སོགས་བེད་སྤྱད་ནས་མེ་བསད་ཡོད་ཀྱང་། དེ་རྗེས་ཁོང་ཉིད་ཉེན་རྟོག་པས་ཁྱེར་ཡོད་ཀྱང་གང་དུ་ཁྱེར་ཡོད་མེད་དང་། གནས་སྟངས་ག་འདྲ་ཡིན་མིན་སོགས་ཤེས་རྟོགས་ཐུབ་མི་འདུག་ཁོང་ཉིད་ནི་ཆུང་དུས་ནས་རྔ་བ་ཀིརྟི་དགོན་པར་ཆོས་ཞུགས་བྱས་པའི་གྲྭ་གཞོན་གཉིས་ཡིན་འདུག་གནས་ཚུལ་བྱུང་མ་ཐག་རྔ་བ་ཕྱོགས་ཚང་མར་དམག་མི་འབོར་ཆེན་འགྲེམས་འཇོག་བྱས་ཏེ་རྔ་བ་རྫོང་མཁར་ཡོངས་དང་ཀིརྟི་དགོན་པ་སོགས་ལ་བཀག་དམ་ནན་པོ་བྱས་ཡོད་པ་དང་། ད་ལོའི་3 པའི་16གི་རྗེས་ནས་རྔ་བ་རྫོང་མཁར་གྱི་དྲ་རྒྱ་ཁང་ཚང་མ་སྒོ་བརྒྱབ་ཡོད་པར་མ་ཟད། ཁ་པར་ནང་ནས་འཕྲིན་ཐུང་གཏོང་རྒྱུའང་བཀག་སྡོམ་བྱས་པ་སོགས་མུ་མཐུད་ཡོད། དེ་རྗེས་ཕྱི་ཟླ་10པའི་ཚེས་6ཉིན་གནས་ཚུལ་འབྱོར་བར། གྲྭ་བློ་བཟང་དཀོན་མཆོག་ཉིན་ཤས་སྔོན་འབར་ཁམས་ཀྱི་རྔ་བ་ཁུལ་གྱི་སྨན་ཁང་དུ་ཡོད་ཅིང་། རྨས་སྐྱོན་ཚབས་ཆེན་ཡིན་ཞིང་། འབྲེལ་ཡོད་ཚོ་ཐུག་འཕྲད་བྱེད་འཇུག་གི་མེད་པ་དང་། ཡང་ཁོང་གི་འཐབ་གྲོགས་གྲྭ་བློ་བཟང་སྐལ་བཟང་ལགས་སྐབས་དེར་སི་ཁྲོན་གྱི་ཁྲིན་ཏུའུ་སྨན་ཁང་ཞིག་ཏུ་ཡོད་ཚུལ་དང་། ཁོང་གཉིས། ཁོང་ཉིན་ཤས་སྔོན་རྔ་བའི་གསར་འགྱུར་ཞེས་པའི་བརྙན་འཕྲིན་དུ་བསྟན་འདུག་ཅིང་། རྨས་སྐྱོན་ཕོག་པ་ཚབས་མི་ཆེ་བར་བཤད། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་419ནི། ལྷོ་ཕྱོགས་ཀྱི་དང་བླངས་ལས་འགུལ་བ་རྣམས་རྡ་སར་འབྱོར་བ། ཕྱི་ལོ་2011ཟླ་9པའི་ཚེས་26ཉིན། ལྷོ་ཕྱོགས་དགའ་ལྡན་དགོན་གྱི་དང་བླངས་ལས་འགུལ་བ་གྲྭ་པ་11གིས་རྒྱ་གར་གྱི་མངའ་སྡེ་དྲུག་གི་ནང་བོད་དོན་ལས་འགུལ་སྤེལ་ནས་ད་རེས་རྡ་སར་འབྱོར་ཡོད་པ་རེད། དང་བླངས་ལས་འགུལ་བ་དེ་དག་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འབྱོར་ནས་རྡ་ས་ས་གནས་གཞོན་ནུ་དང་། ས་གནས་བུད་མེད་གཉིས་ཀྱིས་གཙོས་རྡ་སའི་ས་གནས་མི་མང་གིས་སྣེ་ལེན་ཞུས་ཡོད་པ་དང་། ཁོང་ཚོས་གྲོང་ཁྱེར་ཕྱེད་ཀ་ནང་ཟས་བཅད་ངོ་རྒོལ། རྔམ་སྟོན་ཁྲོམ་སྐོར། གསར་འགོད་གསལ་བསྒྲགས་སོགས་བོད་ནང་གི་གནས་བབ་ངོ་སྤྲོད་དང་། རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པ་རེད། རྡ་སར་འབྱོར་བ་དང་། ས་གནས་འགོ་འཛིན། ས་གནས་ཚོགས་གཙོ། དེ་བཞིན་དབུས་གཞོན་ནུ་དང་བུད་མེད་ལྷན་ཚོགས། དེ་བཞིན་ཚོགས་སྡེ་དང་མི་སྒེར་བཅས་ནས་མཇལ་དར་བསྒྲོན་ཡོད་པ་རེད། རྡ་ས་ས་གནས་འགོ་འཛིན་དང་དབུས་གཞོན་ནུའི་དྲུང་ཆེ་གཉིས་ནས་ལས་འགུལ་བ་ཚོས་དང་བླངས་ལས་འགུལ་སྤེལ་དགོས་དོན་སྐོར་གསུངས་སོང་ལ། ལས་འགུལ་བ་གྲྭ་པ་བློ་བཟང་སྦྱིན་པས། སང་ཉིན་ནས་བཟུང་ཉིན་གསུམ་རིང་ཟས་བཅད་ངོ་རྒོལ་བྱེད་རྒྱུ་ཡིན། དེའི་སྐབས་མི་མང་གང་མང་མང་མཉམ་ཞུགས་གནང་རོགས་ཞེས་འབོད་སྐུལ་གནང་སོང་། འདི་གའི་གསར་འགོད་པས་ལས་འགུལ་བ་རྣམས་ལམ་ན་དཀའ་ཚེགས་ཇི་བྱུང་སྐོར་ལས་འགུལ་བློ་བཟང་སྦྱིན་པ་ལགས་སུ་དྲིས་པར་ཁོང་གིས། ལམ་དུ་དམིགས་བསལ་དཀའ་ངལ་མ་བྱུང་ཡང་། ཅན་དི་སྒར་དུ་སླེབས་སྐབས་ཀྱི་ས་མཚམས་ནས་ཉེན་རྟོག་པས་ཏོག་ཙམ་བཀག་བྱུང་། དེའི་སྐབས་ང་ཚོས་བོད་ནང་ལ་དཀའ་སྡུག་བྱུང་བ་དེ་ཚོ་འཛམ་གླིང་མི་མང་གིས་མཁྱེན་རྟོགས་ཆེད་ཡིན་ཞེས་བཤད་པར་བརྟེན་ང་ཚོ་བཏང་སོང་། སྤྱིར་བཏང་དཀའ་ངལ་མང་པོ་རེད། གནས་ཡུལ་རྒྱལ་ཁབ་ཀྱི་སྐད་མི་ཤེས་པ་དང་། ལས་འགུལ་སྤེལ་བར་ཆོག་མཆན་མེད་པ་སོགས་ཀྱི་དཀའ་ངལ་མང་པོ་རེད་ཅེས་དང་། ཡང་ལས་འགུལ་གྱི་ཕན་རླབས་སྐོར་ལ་ཁོང་གིས་གསུངས་དོན། རྒྱ་གར་གྱི་གྲོང་ཁྱེར་མང་པོའི་ནང་ལས་འགུལ་སྤེལ་བར་བརྟེན། རྒྱལ་ཕྱི་ནང་གི་གསར་འགྱུར་བརྒྱུད་ལམ་སོགས་ལ་ཁྱབ་བསྒྲགས་ཀྱི་ཕན་ནུས་བྱུང་སོང་། ད་དུང་ལས་འགུལ་སྤེལ་མཁན་ཚོགས་པ་འདྲ་ཡོད་ན་ང་ཚོ་འགྲོ་ཆོག་ཆོག་ཡིན་ཞེས་གསུངས་སོང་། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་མར་མེ་ཁྲོམ་སྐོར། ཕྱི་ལོ་2011ཟླ་དགུ་པའི་ཚེས་27ལ་སྤེལ། རང་གི་རྩ་ཆེའི་སྐུ་སྲོག་དེ་མ་དོར་བར། རྒྱལ་ཁབ་ཀྱི་འཐབ་རྩོད་མུ་མཐུད་དགོས་ཀྱི་འདུག་པས། སྐུ་ལུས་མེ་སྲེག་མ་བཏང་རོགས་ཞེས་ས་གནས་གཞོན་ནུའི་ཚོགས་གཙོ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་གཞིས་ལུས་མི་མང་ལ་འབོད་སྐུལ་ཞུས་ཡོད་པ་རེད། ཟླ་འདིའི་ཚེས་26ཉིན་བོད་མདོ་སྨད་ཨ་མདོ་རྔ་པ་ཀིརྟི་དགོན་པའི་གྲྭ་བློ་བཟང་སྐལ་བཟང་དང་བློ་བཟང་དཀོན་མཆོག་གཉིས་ཀྱིས་རྒྱ་གཞུང་ལ་ངོ་རྒོལ་མཚོན་ཆེད་སྐུ་ལུས་མེ་སྲེག་བཏང་བ་དེར་གདུང་སེམས་མཉམ་སྐྱེད་མཚོན་ཆེད། ཉིན་དེའི་ཕྱི་དྲོ་རྡ་སའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་གོ་སྒྲིག་འོག་མི་མང་གིས་མར་མེ་ཁྲོམ་སྐོར་ཞིག་བྱས་སོང་། སྐབས་དེར་རྡ་ས་གཙུག་ལག་ཁང་གི་ཉེ་འགྲམ་དུ་བོད་པའི་དཔའ་བོའི་དྲན་རྟེན་རྡོ་རིང་གི་མདུན་ཐང་དུ་འདུ་འཛོམས་བྱས། སྐབས་དེར་དབུས་གཞོན་ལྷན་ཚོགས་གཙོ་ཚེ་དབང་རིག་འཛིན་དང་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཀིརྟི་སྒྲོལ་དཀར་ལྷ་མོ་གཉིས་ཀྱིས་ལས་འགུལ་དང་འབྲེལ་བའི་གཏམ་བཤད་གནང་སོང་། ས་གནས་གཞོན་ནུའི་ཚོགས་གཙོ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་མར་མེ་ཁྲོམ་སྐོར་གྱི་ལས་འགུལ་དེའི་བརྒྱུད། ང་ཚོ་བཙན་བྱོལ་དུ་ཡོད་པའི་བོད་མི་རྣམས་ནས་གྲྭ་བློ་བཟང་སྐལ་བཟང་དང་བློ་བཟང་དཀོན་མཆོག་གཉིས་ཀྱིས་སྐུ་ལུས་མཆོད་མེར་ཕུལ་བ་དེ་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་དང་། མུ་མཐུད་རིམ་པས་ལས་འགུལ་སྤེལ་རྒྱུ་ཡིན་ཞེས་གསུངས་སོང་། ཉིན་དེར་བཀའ་ཤག་གི་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་འཁོད་དོན། དེ་རིང་སྔ་དྲོ་བོད་མདོ་སྨད་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་གཉིས་ཀྱིས་རང་ལུས་མེར་སྲེག་བཏང་ནས་གནས་ཚུལ་ཐོན་པར། དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་ལ་ཧ་ཅང་བློ་ཕམ་བྱུང་། བཀའ་ཤག་གིས་དགེ་འདུན་པ་གཉིས་པོའི་ནང་མི་སྤུན་མཆེད་ཚོར་སེམས་གསོ་དང་སྨོན་ལམ་ཞུ་རྒྱུ་ཡིན། རང་ལུས་མེར་སྲེག་གཏོང་མཁན་དགེ་འདུན་པ་གཉིས་པོ་ནི་རང་ལོ་18ལ་སོན་པའི་དགེ་འདུན་པ་བློ་བཟང་སྐལ་བཟང་དང་། རང་ལོ་18སོན་པའི་དགེ་འདུན་པ་བློ་བཟང་དཀོན་མཆོག་ཞུ་བ་གཉིས་ཡིན་འདུག་སྐབས་དེར་མིག་མཐོང་ལག་ཟིན་བྱུང་བ་ཚོས་བརྗོད་པར་གཞིགས་ན། དོན་རྐྱེན་བྱུང་མ་ཐག་དགེ་འདུན་པ་གཉིས་ཀ་རྒྱ་མིའི་དྲག་ཆས་ཉེན་རྟོག་དམག་མིས་ཁྱེར་ཡོད་པ་དང་། རང་ལུས་མེར་སྲེག་འོག་ཁོང་གཉིས་ཀྱི་གནས་སྟངས་ཇི་འདྲ་ཡིན། ད་ལྟའི་ཆར་ངེས་གཏན་གྱི་གནས་ཚུལ་ཤེས་པར་དཀའ། ཁོང་གཉིས་ནས་དགེ་འདུན་པ་བློ་བཟང་སྐལ་བཟང་ལགས་ནི་འདི་ལོ་ཕྱི་ཟླ་3པའི་ནང་རང་ལུས་མེར་སྲེག་གཏོང་མཁན་དགེ་འདུན་པ་ཕུན་ཚོགས་ལགས་ཀྱི་སྤུན་ཆུང་བ་ཡིན་པ་དང་། ད་ལྟའི་ཆར་ཀིརྟི་དགོན་པར་རྒྱ་མིའི་དྲག་ཆས་ཉེན་རྟོག་མི་སྣས་སླར་ཡང་དམ་དྲག་ཤུགས་ཆེར་གཏོང་བཞིན་ཡོད་འདུག་ཉེ་ལམ་བོད་ནང་འོས་བསྡུ་ཐབས་ཟད་ཀྱི་བྱ་སྤྱོད་དེ་ལྟར་སྤེལ་བཞིན་པ་དེས་བོད་མི་ཚོ་དཀའ་ངལ་གྱི་གནས་སྟངས་ཇི་འདྲ་ཞིག་གི་འོག་ནས་ཡོད་པར་ར་སྤྲོད་གསལ་པོ་བྱེད་ཐུབ། དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གཞུང་ལ་བོད་མི་ཚོའི་དཀའ་ངལ་འཕྲལ་དུ་ཤེས་པའི་ཐོག་ནས་སེལ་དགོས་པའི་རེ་འདུན་ཞུ་བཞིན་ཡོད་ཅེས་སོགས་འཁོད་ཡོད། དེ་བཞིན་ཉིན་དེར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གསལ་བསྒྲགས་ཤིག་སྤེལ་བའི་ནང་འཁོད་དོན། བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་གཉིས་ཀྱིས་བོད་མི་རིགས་ཀྱི་དོན་དུ་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གཞུང་གིས་བོད་དོན་ཐོག་འཛིན་པའི་སྲིད་བྱུས་དེར་ངོ་རྒོལ་བྱས་པའི་གནས་ཚུལ་ཐོན་མ་ཐག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་འཁོད་དོན། ད་རེས་སྔ་དྲོ་བོད་ནས་འབྱོར་བའི་ཁུངས་ལྡན་གནས་ཚུལ་ལ་གཞིགས་ན། རྔ་བ་རྫོང་གི་ཀིརྟི་དགོན་པའི་དགེ་འདུན་པ་རང་ལོ་18་སོན་པ་གཉིས་ཀྱིས་རྔ་བའི་ཁྲོམ་གཞུང་དུ་རང་ལུས་མེར་སྲེག་བཏང་ཡོད། དགེ་འདུན་པ་ཁོང་གཉིས་རྨེ་རུ་སྨད་གྲོང་ཚོ་གཉིས་པ་ནས་ཡིན་འདུག་ཕ་ཚེ་རིང་བཀྲ་ཤིས་ཀྱི་བུ་དགེ་འདུན་པ་བློ་བཟང་སྐལ་བཟང་ལགས་དང་། ཕ་ཚེ་རྒྱམ་གྱི་བུ་དགེ་འདུན་པ་བློ་བཟང་དཀོན་མཆོག་ཞུ་བ་གཉིས་ཀྱིས་རྔ་བ་རྫོང་གི་ཁྲོམ་གཞུང་དུ། རྒྱ་ནག་གཞུང་གིས་བོད་ནང་འཛིན་པའི་དྲག་གནོན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དང་། ད་ལྟ་དགོན་སྡེ་ཁག་གི་ནང་དམ་དྲག་མུ་མཐུད་བྱེད་བཞིན་པ་དེར་ངོ་རྒོལ་སྐད་འབོད་གནང་མཐར། རང་ལུས་མེར་སྲེག་བཏང་ཡོད། དགེ་འདུན་པ་བློ་བཟང་སྐལ་བཟང་ལགས་ནི་འདི་ལོའི་ཕྱི་ཟླ་3་པའི་ནང་བོད་མི་རིགས་ཀྱི་དོན་དུ་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་བའི་དགེ་འདུན་པ་བློ་བཟང་ཕུན་ཚོགས་ལགས་ཀྱི་སྤུན་ཆུང་བ་དང་ཤག་ཚང་གཅིག་པ་ཡིན་འདུག་གནས་ཚུལ་འབྱོར་བར་གཞིགས་ན། དགེ་འདུན་པ་གཅིག་འདས་གྲོངས་སུ་གྱུར་ཟིན་འདུག་རྒྱ་ནག་གཞུང་གིས་བོད་ནང་དྲང་བདེན་མིན་པའི་སྲིད་བྱུས་འཛིན་བཞིན་པ་དེའི་འོག་དགེ་འདུན་པ་མང་པོས་ངོ་རྒོལ་གནང་སྟེ་ཚེ་སྲོག་ཤོར་བཞིན་པའི་གནས་སྟངས་དེ་བློ་ཕམ་ཧ་ཅང་ཆེན་པོ་བྱེད་བཞིན་ཡོད། ཅེས་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚུགས་བཞིན་པའི་སྐབས་འདིར་བརྗོད་རྒྱུ་ཡིན། ཕྱི་ལོ་2008་ལོ་ནས་ཀིརྟི་དགོན་པའི་ནང་རྒྱ་ནག་གཞུང་གིས་དགེ་འདུན་པ་ཚོར་དམ་དྲག་འོག་རྒྱལ་གཅེས་ཆོས་གཅེས་ཟེར་བའི་སློབ་གསོའི་ལས་འགུལ་བཙན་སྤེལ་བྱེད་བཞིན་པ་དང་། ཞི་རྒོལ་ཆེན་པོའི་ནང་མཉམ་ཞུགས་གནང་མཁན་དགེ་འདུན་པ་རྩད་གཅོད་བྱེད་བཞིན་པ། ལྷག་པར་འདས་པའི་ཟླ་བ་བརྒྱད། འདས་པའི་ཟླ་བ་བརྒྱད་དང་དགུའི་ནང་དམ་དྲག་ཧ་ཅང་ཤུགས་ཆེ་བྱས་པའི་ཉེར་ལེན་ལ་བརྟེན་ནས། འུ་ཐུག་ཐབས་ཟད་ཀྱི་བྱ་སྤྱོད་དེའི་རིགས་མ་སྤེལ་ཐབས་མེད་ཆགས་པ་ཞིག་ཡིན་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་འདས་གྲོངས་སུ་གྱུར་པའི་རྒྱལ་གཅེས་དཔའ་བོ་དགེ་འདུན་པ་ཁོང་ལ་མྱ་ངན་གུས་འདུད་ཞུ་རྒྱུ་མ་ཟད། རྗེས་ཤུལ་ནང་མི་སྤུན་མཆེད་ཚོར་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། ཕྱོགས་མཚུངས་རྨས་སྐྱོན་བྱུང་བའི་དགེ་འདུན་པ་ཁོང་མྱུར་དུ་དྲག་སྐྱེད་ཡོང་བའི་རེ་སྨོན་ཞུ་བཞིན་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རྒྱ་ནག་གཞུང་འཛིན་པ་ཚོར་བོད་ཀྱི་ས་ཁུལ་ཁྱོན་ཡོངས་སུ་འཛིན་པའི་དམ་དྲག་ཅན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེར་བསྐྱར་དུ་བསམ་གཞིག་བྱེད་དགོས་པ་མ་ཟད། རྒྱལ་སྤྱིའི་ཚོགས་པ་ཁག་ནས་ཀྱང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་བའི་ཐེངས་འདིའི་དོན་རྐྱེན་དེའི་འགན་འཁྲི་རྒྱ་ནག་གཞུང་ལ་ཡོད་པ་ར་སྤྲོད་གནང་ཡོད། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། འདྲ་པར་ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་422་ནས། ལྡི་ལི་རུ་བོད་ཀྱི་མཐོ་རིམ་སློབ་མ་ཚོས་ངོ་རྒོལ་ལས་འགུལ་སྤེལ་བ། ཕྱི་ལོ་2011་ཟླ་དགུ་པའི་ཚེས་27་ལ་དཔར། ད་རིང་སྔ་དྲོ་ཞོགས་པའི་ཆུ་ཚོད་9་པ་ནས་འགོ་འཛུགས་ཀྱིས་ལྡི་ལིའི་རོ་ཧི་ནི་ས་གནས་བོད་ཀྱི་གཞོན་ནུ་ཚོགས་པའི་གོ་སྒྲིག་དང་སྣེ་ཁྲིད་འོག་རྒྱལ་ས་ལྡི་ལིར་མཐོ་སློབ་འདྲ་མིན་ནང་སློབ་སྦྱོང་བྱེད་བཞིན་པའི་གཞོན་སྐྱེས་སློབ་ཕྲུག་ཕོ་མོ་གྲངས་11་གིས་ལུས་པོ་དམར་ཧྲེང་དུ་གཟུགས་པོ་ཡོངས་སུ་ཚོན་རྩི་དམར་པོ་བྱུགས་ཤིང་ཐོག་ཏུ་འབོད་ཚིག་འདྲ་མིན་བྲིས་རྗེས་རྐང་འཁོར་ལ་ཞོན་ནས་ལྡི་ལི་མཐོ་རིམ་གཙུག་ལག་སློབ་གླིང་གི་བཞི་མདོ་ལམ་ཆེན་ནས་འགོ་འཛུགས་ཀྱིས་ཐོག་མར་གཙུག་ལག་སློབ་གླིང་ཡོངས་ལ་སྐོར་བ་བརྒྱབ་རྗེས། རིམ་བཞིན་ཕར་མན་ཇུ་ཀ་ཀྲི་ལིར་བསྐྱོད་ནས་དེ་གར་བོད་ཀྱི་གསར་འགོད་པ་གཙོས་ མི་མང་རྣམས་ལ་ཉིན་དེའི་ལས་འགུལ་གྱི་དགོས་དམིགས་དང་རྒྱབ་ལྗོངས་སོགས་གཏམ་བཤད་བསྐྱངས། དེ་ནས་ཡང་བསྐྱར་ལམ་དུ་ཞུགས་ནས་བདག་ཉིད་ཆེན་པོ་གྷན་དྷི་མཆོག་གི་སྐུ་ཕུང་གཤིན་པོ་བྱེད་ཡུལ་རཱཇ་གྷཊ་རུ་གསོལ་འདེབས་དང་འབོད་ཚིག་གང་མང་བསྒྲགས་རྗེས། རིམ་བཞིན་རྒྱ་གར་རྒྱལ་ཡོངས་ཀྱི་ངོ་རྒོལ་འདྲ་མིན་བྱེད་ཡུལ་གྱི་རྒྱལ་སའི་ལྟེ་བ་ཇན་ཏར་མན་ཏར་ཕྱོགས་སུ་རིམ་བཞིན་བསྐྱོད། ཆུ་ཚོད་1་ལྷག་གི་རྗེས་སུ་དངོས་སུ་ས་གནས་དེར་རྒྱལ་ཁབ་ཕྱི་ནང་གི་གསར་འགོད་པ་དང་རྒྱལ་སྲུང་བདེ་འཇགས་ཉེན་རྟོག་པ་གང་མང་བཅས་འབྱོར་སོང་། དེ་རུ་རོ་ཧི་ནི་ས་གནས་བོད་ཀྱི་གཞོན་ནུའི་ཚོགས་གཙོས་གསར་འགོད་གཏམ་བཤད་གནང་བ་དང་། ལས་འགུལ་མཉམ་ཞུགས་པ་མཐོ་སློབ་ཀྱི་སློབ་མ་ཚོས་གསར་འགོད་པའི་དྲི་བར་ལན་བཏབ་རྗེས་ལས་འགུལ་མཇུག་བསྡུས། སྐབས་དེའི་ལས་འགུལ་གྱི་དམིགས་ཡུལ་ཁག་གཤམ་གསལ། དང་པོ། ཕྱི་ལོ་1987ཟླ་9་པའི་ཚེས་27ཉིན་གྱི་ལྡི་ལིའི་ཞི་བའི་ངོ་རྒོལ་ཆེན་མོའི་སྐབས་རྒྱ་གཞུང་གིས་བསད་ཟིན་པ་དང་ཡང་ན་བཙོན་དུ་ཚུད་ཟིན་པ་བཅས་ཀྱི་བཀའ་དྲིན་དང་སྙིང་སྟོབས་རྗེས་སུ་དྲན་པའི་ཆེད་དང་། གཉིས་པ། དེ་བཞིན་འདི་ལོར་སྔ་ཕྱི་བོད་ཀྱི་བདེན་པའི་འཐབ་རྩོད་ཆེད་དུ་རང་ལུས་མེ་རུ་སྒྲོན་པའི་རྒྱལ་གཅེས་སྐུ་ཞབས་དཔའ་བོ་བློ་བཟང་ཕུན་ཚོགས་ལགས་དང་། ཚེ་དབང་ནོར་བུ་ལགས། བློ་བཟང་དཀོན་མཆོག་ལགས། ད་དུང་གནས་སྟངས་ཛ་དྲག་འོག་ཏུ་ཡོད་པའི་དཔའ་བོ་བློ་བཟང་བཅས་ལ་གདུང་སེམས་མཉམ་སྐྱེད་བཅས་ཀྱི་ཆེད་ཡིན། ཡོང་ཁུངས་ཁ་བརྡ་དྲ་བ། ཡུ་རོབ་གྲོས་ཚོགས་ནང་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་གཉིས་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་གཞུང་ལ་ངོ་རྒོལ་བྱས་པའི་དོན་རྐྱེན་གླེང་བ། ཕྱི་ལོ་2011ཟླ་9་པའི་ཚེས་27རེས་གཟའ་མིག་དམར། ཕྱི་ལོ་2011ཟླ་9་པའི་ཚེས་27ཉིན་ཡུ་རོབ་གྲོས་ཚོགས་ནང་ཆབ་སྲིད་ཚོགས་པ་ཆེ་ཤོས་གསུམ་པར་གྲགས་པ་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་ཀྱི་འཐུས་མི་ལྕམ་སྐུ་ཁི་རི་སི་ཊི་ན་ཨོ་ཇུ་ལན་ཌི་མཆོག་གིས་ཕྱི་ཚེས་26ཉིན་བོད་མདོ་སྨད་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་སྐལ་བཟང་ལགས་དང་བློ་བཟང་དཀོན་མཆོག་གཉིས་ཀྱིས་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོར་འཛིན་པའི་དྲག་གནོན་གྱི་སྲིད་བྱུས་ལ་མི་འདོད་པའི་རྣམ་འགྱུར་སྟོན་ཆེད་རང་ལུས་མེར་སྲེག་བཏང་སྟེ་རྒྱ་གཞུང་ལ་ངོ་རྒོལ་བྱས་པའི་དོན་རྐྱེན་གླེང་ཡོད། སྐབས་དེར་ལྕམ་སྐུ་མཆོག་གིས་ཐེངས་འདིའི་ཀིརྟི་དགོན་པའི་དགེ་འདུན་པ་གཉིས་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་གི་དྲག་གནོན་གྱི་སྲིད་བྱུས་ལ་ངོ་རྒོལ་བྱས་པ་དེ་ནི། འདི་ལོའི་ནང་བོད་དུ་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་ཐེངས་བཞི་པ་ཆགས་ཡོད་འདུག། དོན་རྐྱེན་དེས་བོད་མི་ཚོས་འུ་ཐུག་ཐབས་ཟད་ཀྱི་གནས་སྟངས་འོག་རང་གི་ཆོས་དད་རང་དབང་དང་མིང་དོན་མཚུངས་པའི་རང་སྐྱོང་ཐོབ་ཐང་རྩོད་བཞིན་པ་གསལ་པོ་ཆགས་ཡོད། བོད་མི་ཚོས་འུ་ཐུག་པའི་བྱ་སྤྱོད་དེའི་རིགས་ཡང་ཡང་སྤེལ་དགོས་བྱུང་བ་དེས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པ་དང་། བོད་མིའི་རིག་གཞུང་གི་ངོ་བོ་རྩ་བརླག་ཏུ་གཏོང་བཞིན་ཡོད་པས། བྱ་སྤྱོད་དེར་ཆོད་སེམས་བརྟན་པོས་གདོང་ལེན་བྱེད་རྒྱུ་ཡིན་པའི་རྣམ་པ་གསལ་སྟོན་བྱས་པ་ཞིག་ཡིན། དེར་བརྟེན་ཡུ་རོབ་སྤྱི་མཐུན་ཚོགས་པ་དང་གྲོས་ཚོགས་འཐུས་མི་རྣམས་ཀྱིས་བོད་ནང་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་ཞུ་ཆེད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ལྷན་གྲོས་མོལ་སྔར་བས་ཤུགས་ཆེ་རུ་གཏོང་དགོས་ཞེས་གསུངས་པ་མ་ཟད། བལ་ཡུལ་དུ་བོད་ནས་བྲོས་བྱོལ་དུ་ཡོང་བའི་བོད་མི་ཚོ་བལ་པོའི་སྲིད་གཞུང་ནས་བཙན་ཐབས་ཀྱིས་ཕྱིར་ལོག་བྱས་པའི་གནད་དོན་དེར་སེམས་འཚབ་ཤུགས་ཆེ་ཡོད་སྐོར་གསལ་བཤད་གནང་ཡོད་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། བོད་ནང་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་ཞུ་དགོས་ཞེས་སྐུལ་མ། ཕྱི་ལོ་2011ཟླ་དགུ་པའི་ཚེས་28ལ་པར་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་རྒྱ་ནག་གཞུང་ལ་བོད་ནང་གི་ཆོས་དད་རང་དབང་ལ་བརྩི་བཀུར་ཞུ་དགོས་རྒྱུའི་འབོད་སྐུལ་གནང་བའི་རྗེས། དེ་རིང་རྒྱ་ནག་གིས་ཨ་མི་རི་ཀའི་ཕྱོགས་ནས་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་བྱས་པར་ངོ་རྒོལ་སྐྱོན་བརྗོད་བྱས་འདུག་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་གཉིས་ནས་རང་ལུས་མེར་སྲེག་བཏང་གནང་སྟེ། རྒྱ་གཞུང་གིས་བོད་མི་ཚོར་ཆོས་དད་རང་དབང་སྤྲད་ཀྱི་མེད་པར་ངོ་རྒོལ་གནང་བ་དེར། ཁ་སང་ཨ་རིའི་ཕྱི་སྲིད་ལྷན་ཁང་གིས་བློ་འཚབ་ཆེན་པོ་གནང་བ་དང་ཆབས་ཅིག་རྒྱ་ནག་གཞུང་ལ་སི་ཁྲོན་ཞིང་ཆེན་རྔ་བ་ཁུལ་དུ་གནས་སྟངས་རྟོག་ཞིབ་ཆེད། ཕྱི་རྒྱལ་གྱི་གསར་འགོད་པ་དང་ཕྱི་འབྲེལ་དཔོན་རིགས་ཁག་འགྲོ་སྐྱོད་ཆོག་པའི་ཆོག་མཆན་སྤྲོད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། དེ་རིང་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པ་ཧོ་ལི་ཡིས་གསར་འགོད་པ་ཚོར། བོད་པའི་གནད་དོན་ཁ་ལ་འཁྱེར་ནས་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་དང་རྒྱ་ནག་གི་སྤྱི་ཚོགས་བརྟན་ལྷིང་། མི་རིགས་མཐུན་སྒྲིལ་བཅས་ལ་གནོད་སྐྱོན་དོ་ཕོག་གཏོང་མཁན་མི་སྒེར་རམ་ཡང་ན་རྒྱལ་ཁབ་སུ་ཞིག་ཡིན་རུང་ང་ཚོས་རྒྱ་ནག་གི་ངོ་རྒོལ་མཐའ་གཅིག་ཏུ་ཡོད་ཅེས་བརྗོད་བཞག་ཡང་རྒྱ་མིའི་མགྲིན་ཚབ་པ་དེས་རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཀྱི་ཁྲིམས་མཐུན་ཐོབ་ཐང་དང་ཁེ་ཕན་སྲུང་སྐྱོབ་བྱེད་ཀྱི་ཡོད་ལུགས་ཀྱང་འགྲེལ་བརྗོད་བྱས་འདུག་རྒྱ་གཞུང་གིས་འདས་པའི་ཟླ་བ་མང་པོའི་རིང་ཀིརྟི་དགོན་པའི་དགེ་འདུན་པའི་ཐོག་ཐབས་ལམ་འདྲ་མིན་ཐོག་ནས་དྲག་གནོན་ཚབས་ཆེ་བྱེད་བཞིན་ཡོད་པར། དགེ་འདུན་པ་རྣམས་འུ་ཐུག་ཐབས་ཟད་ཀྱིས་རང་ལུས་མེར་སྲེག་བཏང་ནས་རྒྱ་གཞུང་ལ་ངོ་རྒོལ་གནང་བཞིན་པའི་གནས་ཚུལ་ཞིག་སླར་ཡང་ཕྱི་ཚེས་26ཉིན་མདོ་སྨད་ཀིརྟི་དགོན་པའི་ནང་བྱུང་ཡོད་པར་བརྟེན། ཨ་རིའི་ཕྱི་སྲིད་ལྷན་ཁང་གིས་བོད་ནང་གི་བོད་མི་ཚོས་དཀའ་སྡུག་ཆེན་པོ་མྱངས་དང་མྱོང་བཞིན་ཡོད་པ་དེ་དག་མཚམས་འཇོག་ཡོང་ཐབས་སུ། རྒྱ་ནག་གི་གཞུང་འཛིན་འགོ་ཁྲིད་ཚོས་གཞིས་ལུས་བོད་མིའི་ཐོབ་ཐང་ལ་གུས་བརྩི་ཞུ་དགོས་པའི་རེ་སྐུལ་གནང་བ་དང་ཆབས་ཅིག་བོད་མི་གནས་ཁུལ་ས་གནས་ཁག་ནང་རྩོད་རྙོག་བཟོ་བཞིན་རྒྱ་ནག་གི་སྲིད་བྱུས་ཁག་ལ་བསྐྱར་ཞིབ་དང་། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་སྲུང་སྐྱོབ་བདག་གཅེས་ངེས་པར་བྱེད་དགོས་རྒྱུའི་འབོད་སྐུལ་ནན་ཆེ་གནང་འདུག་ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་འདེམས་སྒྲིག་དང་པོ་ཤོག་གྲངས་425ནས། དཔའ་བོར་གུས་འདུད་མཆོད་འབུལ། འདོན་པར། ཕྱི་ལོ་2011ཟླ་དགུ་པའི་ཚེས་28། ཁ་སང་ཕྱི་ཚེས་27ཉིན་གྱི་ཕྱི་དྲོ་ཆུ་ཚོད་7པའི་སྟེང་། བྱང་ཨ་རིའི་ཁ་ལི་ཧྥོར་ནི་ཡའི་གྲོང་ཁྱེར་སན་ཧྥ་རན་སི་ཀོ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཉེ་ཆར་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་གཏོང་མཁན་རྒྱལ་གཅེས་དཔའ་བོ་གྲྭ་བློ་བཟང་སྐལ་བཟང་ལགས་དང་། གྲྭ་བློ་བཟང་དཀོན་མཆོག་ལགས་རྣམ་གཉིས་ལ་མྱ་ངན་གུས་འདུད་དང་གདུང་སེམས་མཉམ་སྐྱེད་མཚོན་ཕྱིར། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་བདེ་གཞི་ཕུན་ཚོགས་གླིང་དུ་སྨོན་ལམ་གསོལ་འདེབས་དང་མར་མེ་མཆོད་འབུལ་གྱི་ལས་འགུལ་ཞིག་སྤེལ་ཏེ་ས་གནས་བོད་རིགས་100ལྷག་འདུ་འཛོམས་བྱུང་འདུག་ལས་འགུལ་གོ་སྒྲིག་ཞུ་མཁན་ཚོས་དམིགས་ཡུལ་ཐད་རྒྱ་གཞུང་གིས་བོད་ལ་ཁྲིམས་འགལ་གྱིས་ བཙན་འཛུལ་བྱས་པ་ནས་བཟུང་ད་ལྟའི་བར་བོད་རིགས་འབུམ་12་ལྷག་གི་ཚེ་སྲོག་འཕྲོག་པ་དང་། བོད་ཀྱི་རྩ་ཆེའི་ཆོས་དང་རིག་གཞུང་གི་ལྟེ་གནས་དགོན་སྡེ་དང་། བསྟན་འཛིན་བླ་སྤྲུལ་མང་པོ་འཛིན་བཟུང་གསོད་རྡུང་བྱས་པ་མ་ཟད། དུས་རབས་21་པའི་མཚམས་འདིར་ཡང་གཏིང་ནག་པའི་སྲིད་བྱུས་དེ་ལ་འགྱུར་བ་མེད་པར་བོད་པའི་རིག་གཞུང་མི་རིགས་དང་བཅས་པ་རྩ་མེད་གཏོང་ཐབས་དང་། སྐྱ་སེར་རྒན་གཞོན་མེད་པར་མནར་གཅོད་གཏོང་བཞིན་ཡོད་པ་འདི་དང་། རྒྱ་གཞུང་གིས་བོད་རིགས་ཁྲི་ཚོ་མང་པོར་བྲན་གཡོག་ལམ་ལུགས་འོག་ནས་རང་དབང་སྤྲད་ཡོད་རབས་དང་། བོད་མི་ཚོས་ཆོས་དད་རང་དབང་དང་ཆབ་སྲིད་ཀྱི་རང་དབང་ལོངས་སུ་སྤྱོད་ཀྱི་ཡོད་ལུགས་ཀྱི་འཁྱོག་བཤད་བྱས་ཏེ། རྒྱ་ནག་མི་མང་གཙོས་པའི་འཛམ་གླིང་མི་མང་ལ་མགོ་སྐོར་གཏོང་བཞིན་པའི་སྐབས་འདིར། བོད་ས་ཡོངས་སུ་རྒྱ་གཞུང་ལ་ངོ་རྒོལ་རབ་དང་རིམ་པ་བྱས་ཏེ། ཉེ་བའི་ཆར་ཨ་མདོ་རྔ་བ་དང་ཁམས་རྟའུ་ཁུལ་སོ་སོ་ནས་དགེ་འདུན་པས་རང་ལུས་མེར་སྲེག་བཏང་སྟེ་ངོ་རྒོལ་ སྐད་འབོད་བྱས་པ་སོགས། བོད་མི་བོད་ཡུལ་ནས་གྲངས་ཉུང་མི་རིགས་སུ་གྱུར་དང་འགྱུར་བཞིན་པའི་གནས་སྟངས་རྒྱལ་སྤྱིའི་ཁྱོན་དུ་བསྒྲགས་རྒྱུ་དང་། དྲང་བདེན་དང་ཞི་བདེ་ལ་དགའ་མཁན་ཚོས་བོད་དོན་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུ་བཞིན་ཡོད་ཟེར། སྨོན་ལམ་འདུ་འཛོམས་དབུ་འཛུགས་ཐོག་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་དྲུང་གཞོན་བསོད་ནམས་ཚེ་བརྟན་ལགས་ཀྱིས་ཐེངས་འདིའི་བོད་ནང་གི་ཛ་དྲག་གི་གནས་ཚུལ་མི་མང་ལ་ངོ་སྤྲོད་དང་འབྲེལ། ཚོགས་བཅར་བ་ཚོས་ལས་བྲེལ་ལ་མ་འཛེམས་པར་ཕེབས་པར་ཐུགས་རྗེ་ཆེ་ཞུས་སོང་། དེར་མཐུད་དེ་ཕྱི་འབྲེལ་དང་དྲིལ་བསྒྲགས་འགན་འཛིན་ཐེ་བོ་སྤྲུལ་སྐུ་ལགས་ཀྱིས། ད་ལྟའི་ཆར་བོད་ནང་དུ་རང་སྲོག་བློས་བཏང་མཁན་ཇེ་མང་ནས་ཇེ་མང་དུ་འགྲོ་བཞིན་པའི་གནས་སྟངས་ཤིག་ཆགས་ཀྱི་འདུག་པ་འདིས། རྒྱ་ནག་སྲིད་གཞུང་ལ་བརྡ་ལན་ཞིག་སྤྲོད་ཀྱི་ཡོད་པ་མ་ཟད། ང་ཚོས་བོད་ཕྱི་ལོགས་སུ་ཡོད་མཁན་ཚོར་ཡང་བརྡ་ལན་ཞིག་སྤྲོད་ཀྱི་ཡོད་པ་ཡིད་ལ་ངེས་དགོས་ཞེས་བརྗོད་སོང་། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་ཚེ་སྒྲུབ་ལགས་ཀྱིས་གསར་འགོད་པར་བརྗོད་པར། བོད་རིགས་ཚོགས་པའི་ངོས་ནས་ལས་འགུལ་དང་དུས་དྲན་སོགས་གང་ཞིག་བྱས་ཀྱང་། གཟའ་མཇུག་ཏུ་གོ་སྒྲིག་བྱེད་ཀྱི་ཡོད་ཀྱང་། ཐེངས་འདིར་ཛ་དྲག་གི་ཐོག་ནས་རེས་གཟའ་མིག་དམར་ལ་ལས་འགུལ་འདི་གོ་སྒྲིག་ཞུ་དགོས་བྱུང་སོང་། སློབ་གྲྭ་བ་དང་མཚན་མོར་ལས་ཀར་ཕེབས་མཁན་མང་ཡང་མི་གང་འཚམ་འཛོམས་ཐུབ་སོང་ཞེས་བརྗོད་བྱུང་། བྱང་ཁ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པ་ནི་ཕྱི་ལོ་1990་ཐམ་པ་ལོར་དབུ་བརྙེས་པ་དང་། ད་ལྟའི་ཆར་ཚོགས་མི་ས་གནས་འདི་གར་གཏན་སྡོད་བྱེད་ཀྱིན་པའི་བོད་རིགས་མི་གྲངས་1500་ནས་2000་ཙམ་ཡོད་འདུག་ཕྱི་འབྲེལ་དང་དྲིལ་བསྒྲགས་འགན་འཛིན་ཐེ་བོ་སྤྲུལ་སྐུ་ལགས་ཀྱིས་བརྗོད་ན། ཚོགས་ཁོངས་སུ་མི་2000་ལྷག་ཡོད་ཀྱང་། ཁ་ཤས་གནས་སྐབས་རིང་བསྡད་རྗེས་ས་གནས་གཞན་ལ་གནས་སྤོར་གྱི་ཡོད་སྟབས། གཏན་འཇགས་ཀྱི་ཚོགས་མི་1500་ཙམ་ལས་མེད་པ་དང་། དེ་དག་ཕལ་ཆེ་བ་རང་བཙན་ལག་དེབ་ཀྱི་དངུལ་འབབ་སོགས་དུས་ཐོག་ཏུ་འབུལ་བཞིན་ཡོད་ཟེར། ཚོགས་མི་1500་ལྷག་གིས་གྲུབ་པའི་ཚོགས་པ་འདི་དམངས་གཙོའི་ལམ་ནས་འོས་བསྡུ་བྱས་པའི་ཚོགས་གཙོ་ཚོགས་གཞོན་དང་དྲུང་ཆེ་སོགས་ཀྱིས་མཚོན་པའི་རྒྱུན་ལས་14་ཡོད་འདུག་པ་དང་། རྒྱུན་ལས་དག་ལ་ གསོལ་ཕོགས་སོགས་གང་ཡང་མེད་པར་སོ་སོའི་ལས་ཞོར་གྱི་དུས་ཚོད་སྟོང་པ་སྤྱད་དེ། སྤྱི་མཐུན་ཚོགས་པར་མ་དངུལ་མཁོ་སྒྲུབ་དང་ས་གནས་བོད་རིགས་ཚོར་རོགས་ཕན་སྒྲུབ་བཞིན་ཡོད་འདུག། སྤྱི་མཐུན་ཚོགས་པའི་དྲུང་ཆེ་བསྟན་འཛིན་དཔལ་འཛོམས་ལགས་ཀྱིས་བརྗོད་ན། རྒྱུན་ལས་ཚོའི་ངོས་ནས་360ལས་འགུལ་ཏེ། ས་གནས་བོད་མི་རེ་རེས་ཉིན་རེའི་ཡོང་འབབ་ལས་ཨ་སྒོར་1་རེ་ཚོགས་པར་གནང་རྒྱུར་འབོད་ཞུ་བྱས་ཏེ། ཚོགས་པར་མ་དངུལ་མཁོ་སྒྲུབ་བྱེད་བཞིན་ཡོད་པ་དང་། ས་གནས་དེར་བོད་རང་གི་སྤྱི་ཚོགས་ཆེན་པོ་ཞིག་བསྒྲུབས་ཏེ། ཁོང་ཚོས་བྱིས་པ་ཚོར་བོད་ཡིག་བོད་སྐད་སྦྱང་སའི་སློབ་གྲྭ་དང་དགེ་རྒན་ཡོད་ལ། དེར་སློབ་ཕྲུག་གྲངས་150་ཙམ་ཡོད་སྐོར་ངོ་སྤྲོད་གནང་སོང་། ས་གནས་གསར་འགོད་པ་སངས་རྒྱས་བཀྲ་ཤིས། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ།